རྒྱ་གར་ནང་ལ་ཡ་ནང་ཆོས་དོན་གཉེར་ཅན་མི་ཁྲི་ལྔ་ཞིག་ལ་ང་ཚོ་ནང་ཆོས་ཀྱི་སློབ་གཉེར་འགོ་བཙུགས་པ་ཡིན། དེ་ད་ལྟ་ཨམ་བེད་ཀར་གྱི་ཁོ་རང་གི་ཚ་བོ་དེ་རེད། དེ་ཅོག་ཅོག་ང་ཁོ་རང་གི་བརྒྱུད་བྱས་ནས་ནང་ཆོས་དོན་གཉེར་ཅན་མི་ཁྲི་ལྔ་ཞིག་ལ་ཡ་ང་ཚོའི་ནང་ཆོས་ཀྱི་ད་ལྟ་སློབ་གཉེར་ཡག་གི་འགོ་བཙུགས་པ་བྱས། ནང་ཆོས་མི་རག་སེམས་ཁམས་རེ་དགོས་དུས་ཁེ་དབང་པོ་དང་། སོ་སོ། ཞིག་ཡང་ན་ལ་དེ་རམ་སྤྱི་བོ་ལུས་ཆེ། སོ་སོ་སེམས་ཀྱི་འདུལ་བའི་སྐབས་སུ་གང་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་དེའི་ནང་པའི་ཁྱད་ཆོས་རེད་མ། ཡེ་ཤེས་ཀྲུ་ཀྲུ་ཀྲུ་ང་ཞིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྨོན་ལམ་རྒྱབ་ནས་ནམ་དུ་ཞིག་ཡོད་འུ་རེ་ཙམ་ན་ཡག་པོ་ད་རེད་དེ། འདི་རེད། ད་སོ་སོ་བསམ་བློ་བཏང་། དེ་འདིའི་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ། ནང་པའི་ཁྱད་ཆོས་རེད་ལ། ད་ལྟ་བསམ་བློ་བསྒྱུར་བཅོས་གཏོང་ཡ་ཅིག་ཆགས་ཡོད་རེད། ཡ། Ikrapola, Ambedkar, Bhimrao. Yeah. Yeah. Make sure you look up. Yes. He's a Christian missus. འདི་དམ་པའི་ལྡི་ལི་སྔ་མ་བློན་ཆེན་ཟུར་པ་ར་ཇེན་དར་པཱལ་ཁོ་རང་གིས་ད་ལྟ་ང་ཚོ་ནང་ཆོས་སློབ་གཉེར་ནང་ལ་ཡ་དེ་ཆེད་ལ་ཞིག་ཁ་ཤུ་ཁོང་